Hello, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. So ར། ད་ལྟ་ང་ཚོ་ནང་དུ་ག་འདྲ་ཞིག་ཚོ་ཧ་ལ་ལ་ཡོད་ད་ལྟ། ད་གཙང་མ་བཟོས་དུས། ཨ་ནི་ད་རིང་ང་ཚོ་གཞིས་ཆགས་ཀྱི་ད་ལྟ་ང་ཚོ་ཁ་ནས་ཨ་པ་ཀབ་བཙལ་འགྲོ་དང་ང་ཚོ་གཞིས་ཆགས་ད་ལོ་བཙལ་རེད་ཤག་ད་ལོ་ཐེངས་མ་དང་པོ་བཙལ་དགོས་རེད། ངེད་ཚོ་པོ་རེ་གང་རེད་ཤག་ཨོ་དེ་ཚོ་རྒྱ་རེ་ཞིག་ཏུ་ཀུ་ཅུ་ཀུ་ཅུ། Get me scared. ཨ་ནི་ཡ། འོ་འདི་གི་ཁོང་ཚོ་དེ་ན་ལོ་ད་ང་ཚོ་གཞིས་ཆགས་ཕན་འགྲོ་ཡོད་མ་ར། ཐམ་ཐམ་ཐམ་ང་ཚོ་བཙལ་བ་ར་པེ་ཤ་ཡོད་མ་ར། ཁ་ཡོད་མ་ར། ང་ཚོ་གཉིས་ཀ་གཙང་མ་བཟོས་ནས་རུང་འདི། ཨོ། ཨ་ནི་ཡ། འོ་འདི་གི་ཁོང་ཚོ་ད་རིང་ཨ་ནི་ཕན་རེ་ཛིང་འགྲོ་བྱེད་རེད་ཤག་ཏམ་བུ་ལ་རོ་དང་འདི་ཁ་ལག་རོ་དང་འདི་ཡོད་ས་རེད་ཡོ། ང་ཚོ་ཉིན་གུང་ཁ་ལག་ཕར་ཉོས་ཟས་ཕྱིན་པ་འོ་འདི་ད་ཏིས་ཅིག་ཀྱང་ཧ་ལས། དེ་རོ་ཆ་འགྲོ་ར་ཡང་ཞལ་འདེབས་འགྲོ། ཨ་མ་ང་ཚོ་ཞལ་འདེབས་ད་བསྡུས་ཚར་རེད་ཟེར་ཉན་མ་ནི་ཡ། ད་ཡང་ཁོང་ཚོ་ཕན་མང་པོ་ཡོད་ས་མ་རེད་ཡོང་འདི་གི། ཕན་ཟ་ཡ་རེད་དོ། འོ་འདི་གི་ད་ང་ཚོ་ཁ་ལག་ཉོ་འགྲོ་དོན་འདི་ཁ་ལག་ཙམ་ཙེ་རོ་ང་ཚོ་དུས་ཚོད་མི་འདུག་ག་ཅི་ང་ཚོ་ནང་པུ་ར་ཡ་ཨ་འདྲ་ཏེས་ནེས་ཆ་འདོད་རེད་ད། ད་ནང་པུ་ར་གཙང་མ་བཟོས་འདོད་འོ་འདི་གི། ལ་སོ་ངས་སྟོན་འདི་ཆུ་ཨ་མ་མི་ཨོ་སི་ལེ་ཟེར་དོ་མོ་ཊ་ད་དུ་པུ་ར་རེད། ང་ཚོ་དགོན་པ་ཡ་བཟོས་འདི་ཤི་ཡ། ད་ཕལ་ཆེར་ནང་ལོགས་ད་པུ་ར་བཟོས་ཟིན་ཙང་ང་འགྲོ་ཡ་ར་མ་སི་ཡ། ཨ་ནི་རྒྱ་དགོན་པ་གེ་ཊི་བཟོས་འདི་ཤི། འདི་ས་བ་བཟོས་འདི་ཚང་མ་ཡ། ཉི་མ་ང་ཡོད་དུས་ཡོད་མ་རེད། མི་ཨོ་སི་ཡོད་སར་ད་ར། མོ་ཊ་ཨོ་སི་འགྲོ་ཤི་འདུག་ད། ཧ་ལ་ཧ་ཚོ་མོ་ནང་ལོགས་བཙོང་གི་ཡོད་སར། འདི་ང་ཚོ་གི་ཧོལ་རེད་ཧོལ། ཁ་ལག་རྒྱུ་མ་བཙོང་རྒྱུ་མ། གྲོ་པ། ཨ་ནི་པོ་ཀོ་ར་རེད། ཨ་ནི་ནང་དོན་གར་འདུག་གར་འདུག་མཆིན་པ། གློ་བ། གློ་བ། གློ་བ་འདུག་ཨ་ནི་ཨ་ལུ་འདུག་ཨ་ནི་གཞན་པ་གར་འདུག་ཆེན་པོ་རྒྱུ་མ་ཆེན་པོ་འདུག་ཨ། ས་མི་ཁྱོད་རང་། After 49, next winner comes 2 and 1, 21, 20. 87 right, 42 right, 45 right, 55 right, 59 right, འདི་ལེན་གྱི་ཡོད་འགྲོ། བསམ་དང་ལེན་གྱི་ཡོད་འགྲོ། 83 right, 190 right, 19 right, 4 house. ཨོ་བུ་མོ་2500་ཐོབ་སོང་ལེན་ཁ། ག་ཚོད་ཐོབ་སོང་། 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 ཞིམ་པོ་ག་ཞིམ་པོ། ཞིམ་པོ་ཅི་ཞིམ་པོ་ཞིམ་པོ། ཞིམ་པོ་ཅི་ཞིམ་པོ། ད་ཁོ་ང་ཆེ་མཐོང་ར་ཆེ་དུ་གོ་ལ་འོར་ད། ཞིམ་པོ་ག་ཞིམ་པོ་ཡ། ཨང་ཅང་། ཨང་ཅང་། ཞིམ་པོ་ག་ཞིམ་པོ། ཞིམ་པོ། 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 བུ་ཧམ་པ་ད་ཆེ་མཐོང་ར་ཆུང་བ་དེ་ཡ་གེ་ཡིན་འདུག་གོ། ཨང་ཅང་ཨོ་ཅེ། ཀོས་ཀོས་ཀོས་ཡ། ཁོ་རང་ཀོས་རྐང་གཉིས་གསུམ་གྱི་ཀོས། ཀོ་ཐུན་འདི་དེ། ཨོ་ཅུང་ཀོས་རྐང་གསུམ་རེ་གྱི་ཀོས། ད་འདི་སོ་རྒྱ་སོ་རྒྱ་ཙ། སོ་རྒྱ་ཡིན་འདུག་ཁོ་ཡི་ད། ཞིམ་པོ་ག་ཞིམ་པོ། ག་ནི། ཟ་ཡ་ཟ། ཟ། Disco dancer, ding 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 ding. ལ་དོ། ལ་དོ་མ། I am a disco dancer, ding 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 ding. ཡ་མ་རེད། ཡ་མ་རེད། ཨ་མ། ངོ་ཤེས་དྲག་ལ་ཤི། ཨེ་འདྲ་ཟ་ཡ་ནས་མ། 73 million. སུ་ལ། Virat Kohli. Followers. རྒྱ་གར་ནང་མང་ཤོས་རེད། སོ་ད་ལྟ་རང་ཚོ་འདི་འགྲོ་དུས་ཨ། ག་རེ་སོང་མ། ཨ་ནི་ག་རེ། Reliance Digital ལ་འགྲོ་དུས་ར། ཅ་ལག་གི་ལྟ་ག་འགྲོ་དུས། ཇི་ལྟ་མོ་རང་རེད། ད་ ད་རིང་ང་ཚོ་ཁ་སང་ཊི་ཝི་ཉོས་པ་ད་ད་རིང་ང་ཚོ་འདི་བྱེད་ཡ་འགྲོ་འདུག་ག་ལེ་དུ། ཕིལ་ཊར་ལས་ར་དེ། ཆུ་བ་དེ་ཕིལ་ཊར་དང་དེ་དང་ཨ་ནི་མཉམ་དུ་ལ། དེ་ཁ་སང་ཝ་ཤིང་མ་ཤིན་ཅིག་ཉོ་དགོས་ཡོད། ལེ་སི་ཁ་ལ་ཀེ། ད་ཝ་ཤིང་མ་ཤིན་ཅིག་ལྟ་དགོས་འདུག་ར། འོ་ད་དེ་མ། ར་ཡི་ར་ཡི་མི་ཧ་མ་ས་ག་དེ་ན་ང་ཚོ་ནང་འགྲམ་ལ་ཁོ་ར་ཅིག་ནང་འགྲམ་ལ་སྐར་མ་15་ཟ་ང་རུ་རེ་ཞིག་འོན་ཏེ་ཅིག་འདུག་འོན་ཏེ་ཁ་སང་ལྡེ་ར་ལྡུན་འགྲོ་ཡིན་པ། ལྡེ་ར་ལྡུན་ལ་ཨོབ་ཤན་ཡག་པོ་རག་མ་སོང་ང་ཚོ། ཨ་ནི་ད་འོན་ཏེ་གི་ད་ལྟ་ཁ་ལས་དང་ང་ཚོ་ནང་འགྲམ་ལ་ཅིག་འདུག་འོན་ཏེ་ལ་འགྲོ་དུས་ཡ། པི་ཉ་མོ་སང་ཅི་འགྲོ་ཟེར་འོན་ཏེ་ཡིན་ད་ག་སེ་ལ་ང་བཀའ་ཡིན་པ། དེང་སང་ཡང་གནམ་གཤིས་སྐྱོ་རེད་ཤག་དངོས་གནས་ལབ་ན་སྤྱི་ཟླ་6་པ་7་པ་ལབ་ན་གནམ་གཤིས་ཚ་བ་ཚ་བོ་འགྲོ་ཡོད་ར་ཡ། ཨ་ནི་སྤྱི་ཟླ་6་པ་སླེབས་ཚར་ཡོད། གནམ་གཤིས་དཔེ་སྐྱོ་རེད། སིར་པོ་རེད་ཤག་གང་ཤེས། དངོས་གནས་5་པ་6་པ་ལབ་ན་གནམ་གཤིས་པིག་ར་ཡ། ད་ལྟ་ད་ཡོད་ཚ་བ་ཚ་བ་འདུག་ལ་དེ་སི་གནམ་གཤིས་སྐྱོ་འདུག་ང་ཚོ་ལ་གོབ་ཏོ་ཡོད་ཟ། ཨི་ཚ་ད་ཕིམ་སི་རེད། གོབ་ཏོ་ཡོད་ཟ། ང་ཚོ་ཡ་ལས་ད་ཡ། སྐར་མ་15་ལ་ང་ཚོ་ཆུ་ཚོད་1་སླེབས་འདུག་ཞུ་དེ་གོབ་ཏོ་ཡོད་ཞུ། ཡ་དུ་གུ་གལ་མེབ་ཀྱི་དོ་ག་དེ། ད་ང་ཚོ་ཡ་དེ་ཝ་ཤིང་མ་ཤིན་རང་ཅག་ཁ་སང་ད་ཡ་ལས་ས་ཡོད་རང་དེ་གཡས་གཡོན་འགྲོ་ཚོང་བ་ལ་ད་ག་ལས་ཡོད། ཝ་ཤིང་མ་ཤིན། ང་ཚོ་ཡ་གུ་གལ་བ་བུ་གི་ལྡེ་ར་ལྡུན་ག་སྐྱེས་ནི། ད་ཡང་ཚོས་སྐལ་བཟང་རེ་སུན་ལས་ཡོད་དོ་དེ་ཚ་པར་རྒྱག་ཅིག་དང་། སེལ་ཕི་བོད་འགྲོ་དེ་འོན་ན་ཡ་དེ་བྱོ་བྱོ་བ་ཞིག་ག་འདྲ་ཡག་པོ་འདུག་ཀལ་ཅར་པྲོ་མོཊ་བྱེད་ཡག་པོ་དང་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ད་ང་ཚོ་སྐལ་བཟང་རེ་སུན་ཁ་ལག་ཟ་ལ་ཡོད། ལས་ཀ་ཚར་མ་སོང་། དེ་ཁ་ས་ཀྲོ་མ་ལས་དེ་དི་མ་ཁ་རབ་བཟོས་སོང་བ། ཊེམ་པོ་ར་ཝེ་སི་ཚོད་གསུམ་དང་ཆ་སེམས་ཀྱི་འདུག་ཡ་ན་ནི་ལྡེ་ར་ལྡུན་པ་ཆུ་ཚོད་སྐར་མ་15་ནས་ཕྱིན་ཏེ་ཤོར་པན་ཁེལ་ལེར། སྐར་མ་15་ལ་ང་དེ་ཆུ་ཚོད་1་རྫ་སྐྱེས་སྟངས་སོ། དི་མ་ཁ་རབ་གུ་གལ་བ་ཡ་གི་ང་ཚོར་གོབ་ཏོ་ཡོད། གྲོགས་ཡོད་དོ་སྟ་ཡོད་ཁོང་ཚོ་སྐལ་བཟང་རེ་སུན་ཁ་ལག་ཟ་ལེན་པ། དེ་KFC་ད་དེ་འདི་ཆ་ས་ནི་ང་ཚོ་སྐལ་བཟང་རེ་སུན་ལེ་ཤེན་ད། KFC་ཀེ་ཨེཕ་སི་བན་མིན་སི། གཅིག་ལ་ཟ་ཡ་བྱེད་རོགས་འདི་གང་ཞིག་སྒོ་རྒྱག་དོ། སང་ཆུ་དང་རང་འདུག་སྟེ། ང་འགྲོ་རུ་སོང་། ང་ཚོ་སི་ཊར་ཊར་ལས་འདི་ང་ཡིན་པ། ཨ་ནི་བཏུང་ཡ། ཀི་སི་པི་ཅི་ལི་པར་ཉི་མ་ཞིམ་པོ་ད་གང་འདྲ་ཡོད་ན་གང་ཞིག་ཉི་མ་ང་དགའ་བོ་ཡོད་དུས་ཡ། མང་པོ་དེ་འདུག་ཕ་ནི། Schezwan fried rice. Devil momo. འདི་སྐལ་བཟང་རེ་སི་ཊོ་རན་གྱི་འདིར་ཁ་ལག་འདུག་ཕེ་མ་སི་རོ་རེད། ཁོང་ཚོ་གི་རང་གི་འདིར་ད། མེ་ནུ་རོ་ཡ། ཁོང་ཚོ་རང་གི་རེ་སི་པི་རོ་ཡིན་བསམ་སི་ཉི་མ། གོ་ཡ་རོ། ཁོང་ཚོ་རང་གི། Chicken chili dry. ཏིང་མོ། Chili dry. Chili dry, chicken chili dry. ཏིང་མོ། ལའི་བ་ལ། ང་ཚོ་ཡ་སྐལ་བཟང་གི་ཀེ་ཧྥེ་ལས་སྐལ་བཟང་རེ་སི་ཊོ་རན་ཀེ་ཧྥེ་ལ། རང་ཉིད་དང་དེ་ས་ལས། ཁ་ལག་རྒྱག་པའི་ས་ར་ང་མ་ས་ལས། ང་ཚོ་ནང་རྒྱབ་ཏོ། ང་ཚོ་ཀི་རེ་དེ་སར་ཆུ་ལེན་ག་འགྲོ་དུས། ང་ཚོ་ང་ཚོ་ཝ་ཊར་ཕིལ་ཊར་དེ་དང་པོ་ཉོས་རེད་ཡོ། གནས་མ་ས། ཁོ་སང་ཉིན་ལི་རེད། གཅིག་ལ་སང་ཉིན་ལི་རེད། སང་ཉིན་ལི་ར་ཨ་ན་ཉ་ཨིན་སི་ཊོལ་མེན་ཊི་བྱེད་འགྲོ་ལ་སོ། འོ་དེ། ཆུ་ཟ་འགྲོ་དེ། ད་ལྟ་རང་སྐབས་སུ་རང་ཆུ་ནང་དེ་ལ་ཟ་ལེ་ཕ་ཆེ་འདྲ་བྱེད་དགོས་ར་གོ། དེ་ནང་དེ་གཙང་མ་འགྲོ་སོ་དེ་སྟེ་དེ་སྟེ། ང་ཚོ་དེ་ཀི་རེ་དེ་རྒྱུ་ར། ང་ཚོ་གཙང་མ་བཟོ་དགོས་ར་འོ་དེ། སོ་ཡོ་ད་རིང་འདི་པུ་ར་གཙང་མ་བཟོས་ཡིན་པ། སྙེ་མ་འདི་ལ་ཅ་ལག་ཡོ། ད་ར་ཙོར་པུ་ར་ཤ་པ་ལང་བ་ལ་ད། འདི་ཚོ་ཅ་ལག་རྙིང་པ་འདི་ཚོ་ད། པུ་ར་དེ་ལ་ཤ་ཤོར་ཏེ། ད་དེ་རུམ་གང་ཐོག་བ་འདི་རེད་ཡོ། འདི་གང་ལ། ཁ་ལེ་རེ་འདི་གཏིང་ས་ད་ལྟ་རང་རྒྱ་གར་དུ་གཏིང་ནས་འགྲོ་སོ། འདི་ལ་ཁ་ལེ་ཡིན་ན་གང་ཞིག་ད། ཀ་ལར་འདྲ་བོ་ཅིག་ཡིན་ས་རེད་འདི་གང་ཞིག་ཅི་ནི་ཆུ་འཛུ་མ་བྱིས་པའི་ཆུ་འཇིབ་ན་ཨ་བ་ལ་འདི་ཁ་ལེར། སི་ལན་ལི་ཡ་གི་ཅང་སི་སོ་སི་ལན་ལ་ན་རློན་པ་རློན་པ་ཆ་ཡི་དང་འོང་འདི་མ་ཆ་ཡི་གི་འདི་རུ་ཡིན་ས་རེད། ང་ཡག་པོ་ཧ་གོ་མ་རེད་ཡ། ཕ་ཡུལ་ལ་འདི་བཟོས་དོ་འདི་བཟོས་ཚར་ཡོད་ས་མ་རེད། སྐམ་ལུས་ཆམ་ད། འདི་ག་གོང་འདི་ཚོ་གཙང་མ་བཟོས་འདི་ཞིག་དང་། ཨ་ཡོ་ཡ་ཆུ་ཚོད་ག་ཚོད་ཅིག་ལ་བྱས་ཚར་ཚར་ནང་གཙང་མ་ཆགས་ཆེ་མི་འདུག་ཁ་ཕྱོགས་ད། མོ་འདི་གཙང་མ་བཟོས་ཏེ་སྐྱེན་ཚ་གི་འདི་ཚོ། འདི་ད་རུམ་ཚ་བ་རུ་རེད་ད། ཨོ་སི་ཊོ་ཅིག་ཚ་ཚ་ད་འདི་ནང་ལ་ཁ་ལེར་ད། རྒྱ་མི་ནང་མི་མང་པོ་རོ་ལེ་ན་ཡང་ཉལ་འགྲོ་ཆེ་ར་ཧོང་འདི་གི་གཙང་མ་བཟོས་རེད་ད་ས་དེ་ངས་ཨེ་འདྲ་ཚོ་པུ་ར་ཅ་ལག་དག་པ་ཡོད་དེ་པུ་ར། པུ་ར་ཅ་ལག་གཡུག་གན་ཚོ་གཡུག་འདི་ནང་རྒྱང་འདི་ཚོ་ད་གད་སྙིགས་དེ་ཞིག་ཡོད་རེད་ད། རྒྱ་གར་འདི་ཚོ་ལྐོག་འདི་ཞིག་ད། ངས་རུ་ལ་ལོས་བྱས། ཁ་ཤོ་ཁྱེད་རང་ང་མེ་ཁ་ཕེ་པོ་ཞིག་མ་སྟོན། སོ་ཕ་དེ་ཨེག་སི་ཊྲ་དང་རྙིང་པ་ཁ་ཁ་རྙིང་པ་རེད་ད། ཡག་པོ་བཟོས་ར་འདི་ཞིག་རེད། འདི་རྒྱ་གར་འཛོར་པོ་བྱས་ཏེ། པ་ལ་ཡི་སྐད་མི་རེད། नहीं, पहले ऐसे घुसना था। इधर ही घुमा दो, इधर अंदर। ཀ་ལ་ཙང་ཡིན་ཁོ་ཚོ་ཚང་མ་ཡིན་ཟེར། འདི་ག་རེ་ཞིག་ལབ་པ། ཌམ་པུ་རུཕ་རེད། སི་མཱར་ཊི་ཀེར་རེད་ཤག་འདི་རྒྱ་གར་འདུག་མཚམས་འདུག་དགོང་དག་སྒོ་ནས་ལི་རེད་ས་ང་ཚ་ཡིན་གྱི་བསམ་ས། རྒྱ་གར་ཚོ་དགོང་དག་སྒོ་ནས་འདི་ཆ་ལི་ལ་ས། आगे करो थोड़ा स्कूटी। स्कूटी मत पैर। निकाल देगा, मत पैर से कहीं और। चला ले, चला। खर खर तो। ཞིག་ལེ་དོ། འདི་ག་རེ། ཊི་ཝི་ང་ཚོ་མར་ཤ། ང་ཚོ་མར་ཤ། ང་ཚོ་འདི་གཅིག་གཉིས་གསུམ། འདི་གསུམ་རེད། དོན་དག་མ་རང་རེད།